ཨ་ནི་རྗེ་རིན་པོ་ཆེ་བཀའ་གནང་ཡིན་འདིར་བ་ད་ག་ན་ཡིན་ལམ་ཚང་བ་དང་ཨ་ནི་གོ་རིམ་མ་འཆུག་པ་དང་གསུང་གི་འདུག་བ་ད། ལམ་མ་ཚང་བ་མེད་པ། གོ་རིམ་མ་འཆུག་པ་མེད་པ། འོ་དེ་འདྲ་བྱ་དགོས་རེད་ཟེར་ག་ད་འདི་ནི་གལ་ཆེན་པོ་རེད་ཤག་འདི་ཆ་ཚང་ཞིག་སྟོང་ཉིད་ལྟ་བ་དེ་ཡོད་པ་དེ་ལ་ད་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཨ་ནི་ཅིག་བརྒྱུད་པ་ནས་མར་ང་རང་ཚོ་བྱུང་བསྡད་པའི་གི་ཨ་ནི་སྟོང་ཉིད་ལྟ་བ། ཟབ་མོ་སྟོང་ཉིད་ལྟ་བ་བྱས། རྒྱ་ཆེན་སྤྱོད་བརྒྱུད་ནས་མར་བྱུང་བསྡད་པའི་གི་ཨ་ནི་ང་རང་ཚོའི་རྒྱུད་ལ་ཕར་ཕྱིན་དྲུག་དེའི་ནང་ནས་གཙོ་བོ་གཙོ་བོ་དེ་ཨ་ནི་ཐར་པའི་ཤན་འབྱེད་པ་བྱང་ཆུབ་སེམས། འོ་ད་གནད་འགག་ཆེན་པོ་རེད་ཤག་མཉམ་དུ་ལ་ཞི་གནས་སྒོམ་ཡས་དེ་ཡིན་གཅིག་མིན་གཅིག་ཤུགས་སྐྱོན་དགོས་འདུག་འོ་ལགས་སོ། ད་དེ་འདྲའི་དེ་སྐྱབས་ཡུལ། དེ་སྐྱབས་ཡུལ་གསལ་བཏབ་པ་བྱས། འོ་དེ་གའི་ཨ་ནི་དེ་ན་ཁྱད་པར་དུ་བོད་དེ་འདྲེས་པ་ཡིན་ན་ཨ་ནི་ཡ་གི་དེ་མགོན་པོ་དེ་ཁ་ཟུར་ད་ད་ལྟ་མཁན་སློབ་ཆོས་གསུམ་བྱས་ནས་འོ་ད་དེ་ཆོས་རྒྱལ་ཁྲི་སྲོང་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། དངོས་གནས་རང་སྔོན་མ་ངའི་བསམ་བློའི་ནང་དེ་འདྲ་ཞིག་འཁོར་འཁོར་གྱི་ཡོད། ཆོས་རྒྱལ་ཁྲི་སྲོང་དེ་གནད་འགག་ཞེ་པོ་ཅིག་རེད་ཤག་བསམ་པ་རེ་དྲན་གྱི་འདུག་ང་ཚོའི་རྒྱལ་ཁབ་ནང་ལ་བལྟས་པ་ཡིན་ན། རྒྱལ་ཁབ་ནང་ལོགས་ལ་ད་ཅིག་ཁ་སོ་བླ་མ་དེ་འདྲ་མང་པོ་ཕེབས་ཀྱི་ཡོད་རེད་དེ། ཨ་ནི་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཧ་ལམ་བླ་མ་དེ་ལ་གལ་ཆེ་ཆེ་བྱས་ཆ་རོགས་བྱེད་ཀྱི་འདུག་ཨ། གལ་ཆེ་ཆེ་བྱས་ཆ་རོགས་བྱེད་ཀྱི་འདུག་ཨ། ག་ཅི་སོང་། ཁྱང་དེ་དེ་འདྲ་སྤྲོད། བྱས་ནས་ད་འདི་ཆོས་རྒྱལ་ཁྲི་སྲོང་བྱས་པ་ཡིན་ན་ཨ་ནི་ཆོས་རྒྱལ་ཁྲི་སྲོང་རྦད་ཁོ་རང་ནས་ཅིག་མཁན་སློབ་ད་ག་ན་ཆུ་རེད། མཁན་པོ། ཨ་ནི་ཅིག་ད་ལྟ་མཁན་ཆེན་ཞི་བ་འཚོ་རེད་པ་ད། མཁན་ཆེན་ཞི་བ་འཚོ་ཅིག་ག་རེ་བོད་ལ་དེ་འདྲ་ཞིག་གལ་ཆེན་པོ་ཞིག་བརྩིས་གནང་ནས་ང་རྒྱལ་པོ་ཡིན་འདུག་ཅིག་མདོག་མདོག་རབ་བྱས་ནས་ཨ་ནི་ཅིག་མཁན་ཆེན་ཞི་བ་འཚོ་ཆུང་བ་རབ་ཡིན་པའི་བཟོ་འདྲ་དམའ་བ་རབ་ཡིན་པའི་བཟོ་འདྲ་དེ་འདྲ་དགོངས་པ་མི་བཞེས་པ། ཨ་ནི་སོ་སོའི་གི་རྦད་ཁོ་རང་ཅིག་དབུ་བླ་རང་བསྟེན་གནང་བྱས། ཨ་ནི་བཀའ་སློབ་རྦད་ཅི་གསུང་སྒྲུབ་པར་མཛད་ནས། འོ་དེ་འདྲའི་ཡོན་ཏན་དེ་རླབས་ཆེན་རེད་འདུག་སྔོན་མ་ངས་དྲན་གྱི་ཡོད། ཨ་ནི་ཁ་སང་རྦད་ཁོ་རང་ནས་ང་དེ་སྐྱབས་མགོན་རིན་པོ་ཆེ་ཞལ་ནས་དངོས་སུ་ཁོ་རང་དེ་འདྲ་བྱས་ནས་རྦད་ཁོ་ཐོས་ཡ་བྱུང་བ་ཐེངས་མ་དང་པོ་ཡིན། ཆོས་རྒྱལ་ཁྲི་སྲོང་དང་རྦད་སྐུའི་སྐྱེ་བ་གཅིག་པ་ཡིན་པའི་དེ་འདྲ་ཞིག་རྦད་ཚད་མ་གསལ་པོ་ཞིག་བྱུང་སོང་བཀའ་གནང་གི་འདུག་བ། འོ་ད་འདི་ཚོ་རྦད་ཁོ་རང་ནས་ཏན་ཏན་རང་ང་རང་ཚོ་དེ་བརྗོད་རེད་ད། དགེ་མཚན་ཆེན་པོ་བརྗོད་རེད། འོ་འདུག་བཤད། ད་དེ་ནས་ད་གཙོ་བོ་ག་ནས་སློབ་དཔོན་རིན་པོ་ཆེ་ཧ་ལས་པའི་དྲིན་ཆེན་པོ་རེད། ཨ་ནི་དེ་ག་ཚོད་རེད། ད་ནི་མཁན་ཆེན་ཞི་བ་འཚོ། འོ་ད་ད་ལྟ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དངོས་གནས་ཅིག་དཔེ་སྔོན་མ་ཅིག་དཔལ་ནཱ་ལེནྡྲར་བཞུགས་པའི་གི་ད་དཔེ་མཁན་པོ་དཔེ་ན་ག་ཚོད་མགོན་པོ་ཀླུ་སྒྲུབ། འོ་དེ་ག་ནང་བཞིན་བྱས་ད་རྒྱལ་སྲས་འཕགས་པ་ལྷ། གཙོ་བོ་བྱས་ན་ནི་སློབ་དཔོན་ཟླ་བ་གྲགས་པ་ཁོ་རང་ཚོ་འདྲ་བོ་ཆ་བཞག་གི་ན་ད་ད་ལྟ་ཧ་ལམ་ཧ་ལམ་ཁོ་རང་ཚོ་ནི་གཉིས་སུ་མེད་པ། ད་དེ་སྟོང་ཉིད་ལྟ་བ་ཇི་མ་ཇི་བཞིན་དངོས་གནས་རང་པའི་དགོངས་པ་ལ་འཁྲུངས། ཨ་ནི་འགྲེལ་བཤད་སྐྱོན་འདུག་མཁན་ད་གྲྭ་ས་ཁག་དང་བཤད་གྲྭ་ཁག་ནང་ལོགས་ལ་དཔེ་མང་པོ་ཅིག་ཡོད་རེད་བ། ད་དེ་འདྲ་ཡོང་བསྡད་དེ་སུའི་དྲིན་རེད་བྱས་པ་ཡིན་ན་ནི་ཡ་གི་མཁན་སློབ་ཆོས་གསུམ་གྱི་དང་པོ་ནས་འཆར་གཞི་བཏིང་ཡ་འདི་གི་དེའི་ནང་བཀའ་སློབ་གནང་མཁན་གཙོ་བོ་འདི་འདི་ཆགས་ཀྱི་འདུག་བ། ཨ་ནི་ཅིག་ག་ཚོད་རེད། ཨ་ནི་མཁན་ཆེན་ཞི་བ་འཚོ། བཀའ་སློབ་གཙོ་བོ་མ་འོངས་པར་ད་ག་ན་དེ་འདྲས་ཀྱི་ཅིག་ཆོས་བརྒྱུད་ཟབ་པ་དང་རྒྱ་ཆེ་བའི་ཆོས་བརྒྱུད་དེ་འདྲའི་དྲི་མ་མེད་པ་ཡོད་བསྡད་པ་དེ་རྒྱུན་རིང་པོ་གནས་ཡག་གི་རྒྱུན་རིང་པོ་སྲ་བརྟན་གནས་བསྡད་དེ་ལ་ཨ་ནི་བཀའ་སློབ་གནང་ནས་འཆར་གཞི་ག་འདྲ་ག་འདྲ་བཏིང་དགོས་ཡོད་མེད་དེ་བཀའ་སློབ་གནང་ད་དེ་ཤུགས་ཆེན་པོ་རེད་ཤག་ད་ལྟ་ང་རང་ཚོ་ད་ལོ་སྟོང་ཕྲག་བརྒལ་ནས་ཡོང་གི་ཡོད་རེད་དེ། ད་དུང་ཡིན་ནའི་ལོ་ཕལ་ཆེར་ད་སྟོང་ཕྲག་1000 ལོ་1200 300་འགྲོ་གི་ཡོད་རེད། དེ་འགྲོ་གི་ཡོད་རེད་དེ། ད་དུང་ང་རང་ཚོའི་རྒྱུད་ང་རང་ཚོའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཡང་ཅིག་སློབ་སྦྱོང་ཐོས་བསམ་སྒོམ་གསུམ་བྱེད་རྒྱུ་ཡོད་པ་ད་དེ་